ཧ་ལོ། ད་བཀྲ་ཤིས་བདེ་ལེགས། ཐད་གཏོང་འདི་གཟིགས་མཁན་མི་མང་ཚང་མ་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ལྷག་པ་རྡོ་རྗེ་ཡིན། མི་ནི་སོ་ཊ་ལ་བསྡད་ཀྱི་ཡོད། རྩ་བའི་ད་རེས་འོས་བསྡུ་ཐད་གཏོང་འདིའི་ནང་ལ་འཛུལ་བ་དང་པོ་ཡིན། ད་ལྟ་བར་དུ་ང་འདི་འདྲའི་འཛུལ་མྱོང་ལས་མེད། འཛུལ་བས་ཤེས་ཀྱི་མེད། འདི་འདྲའི་ང་ལ་ཉམས་མྱོང་ག་ག་མེད། ཡིན་པ་ཡིན་ནའི་ད་ད་རེས་མ་ཐོན་རང་ཐོན་སོ་ལོ་ཅིག་ཁེལ་སོང་། དེ་རྒྱུ་མཚན་གང་ཡིན་ཟེར་ན། ཁ་སང་སྤྱི་ཟླ་9་པའི་ཏ་རིག་26་གཟའ་ཉི་མའི་ཉིན་མོ་དེ་མི་ནི་སོ་ཊ་ལ་ང་ཚོ་ཉམས་པ་སླར་གསོའི་གི་ཨ་ནི་ལས་འགུལ་ཞིག་བརྩམས་ནས་འདི་ལ་ཨ་ནི་ངོ་རྒོལ་གྱི་མ་ཁྲོམ་ལ་མར་ཐོན་པ་ཡིན། སྐབས་དེ་དུས་ཙམ་པར་ཉམས་པ་སླར་གསོའི་ནང་ནས་ཕར་ཚུར་གསལ་བཤད་བྱེད་ཡ་ད་ག་རེ་དེ་སྐད་ཆ་བཤད་མཁན་ཚང་མ་ང་རང་རང་ཡིན། དེ་ཡིན་དུས་ཙམ་ངས་སྐད་ཆ་བཤད་པ་དང་དེ་ཚོ་ཐུབ་བསྟན་ཐོགས་མེད་ཁོ་ནས་མ་མགྱོགས་པ་ལ་ཁོས་ཁ་སང་སྤྱི་ཟླ་9་པའི་ཏ་རིག་29་འི་ཉིན་མོ་དེ་ཨ་ནི་བས་ནི་མིང་རྗེས་བསྒྲགས་ནས་བས་ད། ཉམས་པ་སླར་གསོའི་ནང་དོལ་རྒྱལ་ཚོགས་པ་འཛུལ་ནས་དོལ་རྒྱལ་བསྟེན་མཁན་འཛུལ་ནས་མིང་ལ་མ་ཆེན་ལྷག་པ་རྡོ་རྗེ་ཟེར་ཁོས་དེ་འདྲ་མིང་གསལ་པོ་དེ་འདྲ་ཞིག་བོས་ཡོང་། ལྷག་པར་དུ་ཁོས་ངའི་ནང་མིའི་ཡ་ཆ་ལ་དྲངས་ཡོང་དུས་ཙམ་པ་ད་ངས་ཁ་ཁ་བསྡད་པ་ཡིན་ན་འགྲིག་ཡ་མི་འདུག་ལྷག་པར་དུ་དེའི་ནང་ནས་དོལ་རྒྱལ་གྱི་མིང་འདི་ལབ་ཡོང་དུས་ཙམ་པ་ངས་དུས་ནམ་ཡང་ག་དུས་ངས་ཁ་ཁ་བསྡད་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ངས་ད་རེས་ད་གསལ་བཤད་ཞུ་ཡ་ཡིན། ད་ཡིན་དུས་ཙམ་པ་ཁོས་ང་ལ་ད་རེས་སྐད་ཆ་བཤད་ཡག་གི་གོ་སྐབས་དེ་ཁོས་ང་ལ་ཡག་པོ་ཅིག་རོགས་པ་བྱས་ཤག་བསམ་སར་ང་དེ་དྲན་ཡོང་གི་འདུག་གཅིག་བྱས། གཉིས་པ་དེ་དེ་ཡིན། ད་ཁོ་རང་གིས་ངའི་མིང་བོས། ངའི་ནང་མིའི་མིང་དྲངས་དགོས་ཡག་རྒྱུ་མཚན་ག་གེ་མཐོང་གི་མི་འདུག་ངའི་མིང་བོས་བཞག་ན་འགྲིག་གི། རྒྱ་གར་ས་ཆ་ག་འདྲ་ཅིག་ལ་ཡིན་ན་སུ་ཊར་བཙོང་ས་ས་ཆ་ག་པ་ཅིག་ལ་ཡིན་ན་ལྷག་པ་རྡོ་རྗེ་ངོ་མ་ཤེས་པ་ཡོད་མ་རེད། ནིའུ་ཡོག་མི་ནི་སོ་ཊ་ཚང་མ་ལ་གང་ལྟར་ང་ངོ་མ་ཤེས་པ་ཚོ་ཡོད་མ་རེད། དེ་ཡིན་དུས་ཙམ་རྒྱུ་མཚན་དེ་ལ་བརྟེན་ནས་ངས་ད་རེས་ད་གསལ་བཤད་ཞུ་ཡ་ཡིན། གཅིག་བྱས། གཉིས་པ་དེ་ལ་ཆ་བཞག་པ་ཡིན་ན་ད་ཁོས་ང་དོལ་རྒྱལ་བསྟེན་མཁན་རེད་ཟེར་ལབ་ཀྱི་ཡོད་རེད། རེད། དོལ་རྒྱལ་སྔོན་མ་རྒྱལ་བ་རིན་པོ་ཆེས་བཀག་འགོག་མ་གནང་གོང་ལ་མི་མང་པོས་བསྟེན་གྱི་ཡོད་རེད། ང་ཡང་བསྟེན་པ་ཡིན། ང་ཚོང་པ་ཅིག་ཡིན་པའི་ཐོག་ནས་ངས་བསྟེན་པ་ཡིན། དེ་ཡིན་དུས་ཙམ་པ་ད་བསྟེན་ས་ལ་བསྟེན་བཞག་ས་ལ་བཞག་མཁན་གྱི་སྤུ་གུ་ཅིག་ཡིན། དངོས་གནས་རྒྱལ་བ་རིན་པོ་ཆེས་སྔ་ཕྱི་བར་གསུམ་ལ་བཀའ་ག་རེ་གནང་གི་འདུག་རྦད་དེ། དོལ་རྒྱལ་དེ་བསྟེན་ནས་ང་ཚོ་ལ་ཕན་པ་ལས་གནོད་ཆེ་བ་མ་གཏོགས་ཡོང་ཡག་ག་གེ་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ངས་བཞག་པ་ཡིན་བཀའ་གནང་རེད། ཁྱེད་རང་ཚོ་གིས་བཞག་ཐུབ་ན་ནི་ཡག་པོ་འདུག་ངས་ཁྱེད་རང་ཚོ་བཞག་དགོས་བཙན་པོ་དབང་ཡོད་བཏང་ཡག་ཡོད་མ་རེད། གལ་ཏེ་ཁྱེད་རང་ཚོ་མ་བཞག་པ་ཡིན་ན་ངའི་མདུན་ནས་བཀའ་ཆོས་ཞུ་ག་གསུང་ཆོས་དེ་ཞུ་ག་མ་ཡོང་རོགས་གྱིས། གང་ཡིན་ཟེར་ན་བླ་མ་དང་སློབ་མའི་བར་ལ་ཨ་ནི་རྦད་དེ་དམ་ཚིག་དེ་བརྟན་པོ་བསྡད་ཀྱི་མི་འདུག་དམ་ཚིག་མ་བསྡད་པའི་གཞུག་གུ་དེ་ལ་ཨ་ནི་བླ་མའི་སྐུ་ཚེ་ལ་གནོད་ཀྱི་རེད་ཟེར་བཀའ་ནན་པོ་དེ་འདྲས་ཅིག་གནང་དུས་ཙམ་པ་དེའི་ཉིན་མོ་དེ་ནས་བྱས་ཡ་ད་ངས་ལས་ཀ་བྱེད་ཡག་དེ་ཁྱོན་ནས་ཁོ་རང་འགྲིག་གི་མི་འདུག་དངོས་གནས་ངས་རྒྱལ་བ་རིན་པོ་ཆེ་དང་དོལ་རྒྱལ་གཉིས་ག་དུས་ཡིན་ནའི་ངས་སྲོག་དེ་ལ་ཐུག་པ་ཡིན་ནའི་ངས་ཚོང་རྒྱག་ཐུབ་ཀྱི་མ་རེད་ཟེར་ལབ་ནས་97་གྱི་ནང་ནིའུ་ཡོག་ལ་ངས་ཉི་མ་དེ་ག་རང་ནས་ངས་ཀྱི་ཨ་ནི་མཚམས་འཇོག་བྱས་ནས་ཡོང་། ག་རེ་བྱེད་དགོས་འདུག་ཁོ་ག་པར་གཡུག་དགོས་འདུག་གཡུག་ཚང་མ་བྱས་ནས་གང་ལྟར་ད་ལྟ་བར་དུ་རྦད་དེ་ལུས་ངག་ཡིད་གསུམ་དེ་གཙང་མ་གཙང་རྐྱང་བྱས་ནས་བསྡད་པ་ཡིན། བྱས་ཙང་རྒྱུ་མཚན་དེ་ཡིན། ཡིན་པ་ཡིན་ནའི་ད་རེས་ང་ཧ་ལས་པ་ཅིག་ལ་ང་ཨ་མི་རི་ཀ་ལ་སླེབས་ནས་ལོ་25་ལྷག་ཙམ་ཕྱིན་སོང་། དུས་ཡུན་འདིའི་ནང་ནས་ལོ་7་ངས་ནིའུ་ཡོག་ལ་བསྡད་པ་ཡིན། ནིའུ་ཡོག་ལ་བསྡད་ནས་ནིའུ་ཡོག་ལ་ལོ་4་ངས་མི་མང་གི་ཞབས་ཞུ་ཞུས་ནས་འཐུས་མི་བྱས་ནས་བསྡད་པ་ཡིན། དེའི་ནང་ནས་ལོ་2་ཐུབ་བསྟན་ཐོགས་མེད་ཁྱེད་རང་དང་ང་མཉམ་པོར་འཐུས་མི་བྱས་པ་ཡིན་པ། དེ་ཁྱོད་ངའི་འཐུས་མིའི་ཚོགས་གཙོ་བྱས་ཡིན་པ། སྐབས་དེ་དུས་ང་ཚོ་གཉིས་འཐུས་མི་མཉམ་པོ་བྱས་ཡིན་པ། སྐབས་དེ་དུས་ཁྱེད་རང་གིས་ང་དོལ་རྒྱལ་བསྟེན་མཁན་རེད་ཟེར་ཁ་དེ་ནས་མར་བཀྲག་མ་ཐུབ། ཁྱོད་ཁ་དེ་སུས་བཀག་སོང་། ཧ་གོ་གི་འདུག་ཨང་། ད་ད་ལྟ་ལོ་25་ལྷག་ཙམ་ཕྱིན་ང་ཞུ་གི་དེ་གཞི་ནས་ཁྱོད་ཉམས་པ་སླར་གསོའི་ནང་ལ་ངས་ལས་འགུལ་དེ་བྱས་ནས་ཁྱོད་དོལ་རྒྱལ་བསྟེན་མཁན་རེད་ཟེར་ལབ་པ་དེ་ང་ཧ་ལས་གི་འདུག་ཁྱོད་ལས་ཀ་དེ་ཚང་མ་ཕྱི་མ་ནང་བྱེད་ཀྱི་འདུག་ཨང་། བཤད་རྒྱུ་ནི་སྐབས་དེ་དུས་ནས་ཁྱེད་རང་ང་ལ་བཤད་དགོས་རེད། ཧ་གོ་སོང་། ཡིན་པ་ཡིན་ནའི་ད་ཁྱེད་རང་གིས་ད་རེས་ང་ལ་འདི་ལབ་པ་དེ་ང་ལ་དཔེ་མི་སྲིད་ཡག་པོ་བྱུང་། རྒྱལ་བ་རིན་པོ་ཆེ་གིས་རྦད་དེ། བཀའ་སློབ་སྒྲུབ་མཁན་དང་བཀའ་བརྩི་མཁན་དང་མི་མང་གི་ཞབས་ཕྱི་ཞུ་མཁན་ཅིག་ཡིན་པ་དེ་ད་རེས་ང་ལ་གསལ་བཤད་བྱེད་ཡག་སྡིངས་ཆ་དེ་ཁྱོད་རང་ང་ལ་དེ་སྤྲད་པ་དེ་དངོས་གནས་ང་དཔེ་མི་སྲིད་ཡག་པོ་བྱུང་། ཁྱེད་རང་གི་བསམ་པ་ལ་ང་ད་རྦད་དེ་ནག་པོ་ནག་རྐྱང་བཟོས་ཡིན་བསམ་ས་རེད་ཅིག་ཡོད་རེད། ཡིན་ནའི། ང་ད་རེས་ཁྱེད་རང་བཤད་པ་དེ་དངོས་གནས། རྒྱལ་བ་རིན་པོ་ཆེ་གི་རྦད་དེ་བཀའ་སློབ་སྒྲུབ་མཁན་དང་མི་མང་གི་ཞབས་ཕྱི་ཞུ་མཁན་ཅིག་ངོ་སྤྲོད་བྱེད་ཡག་གི་ཁྱེད་རང་གི་སྡིངས་ཆ་དེ་སྤྲད་པ་དེ་ང་དཔེ་དགའ་པོ་བྱུང་། ངས་ཁྱེད་རང་ཐུགས་རྗེ་ཆེ་ལབ་ཀྱི་ཡིན། གཅིག་དེ་རེད། ད་ག་ནང་བཞིན་ད་རྦད་དེ་མི་ནི་སོ་ཊ་ལ་རྒྱལ་བ་རིན་པོ་ཆེ་སྔ་ཕྱི་བར་གསུམ་ནས་ཆིབས་བསྒྱུར་གནང་གི་ཡོད་རེད། དེའི་ནང་ནས་2011་དང་14་གཉིས་ལ་ང་རྒྱལ་བ་རིན་པོ་ཆེ་གི་འཇར་མན་བཟོ་མཁན་གྱི་གཟིམ་ཆུང་གི་ཡ་གི་ཡ་རེད། 2011་ལ་ང་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་སྐོར་བ་གནང་རྒྱུ་དེ་ཡིན། 2011་ང་རྒྱལ་བ་རིན་པོ་ཆེ་གི་འཇར་མན་དང་ཞལ་ལག་བཟོ་མཁན་ལ་དེ་ཡིན། གཅིག་བྱས། འདི་གཉིས་པ་དེ་ལ་དེ། 2014་ལ་ཡིན། དེ་ལོ་གསར་ཚེས་པ་2014་ལོ་གསར་ཚེས་པ་1་གི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ང་ལ་ཐུགས་སྨོན་སྐྱབས་འཇུག་གནང་བ་དེ་ཡིན། བྱས་ཙང་སྐབས་དེ་དུས་ཙམ་2011་ལོ་ལ་ངས་རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུ་ཡ་རག་སོང་། དཔེ་དེ་ངས་ལོ་རྒྱུས་དེ་བཞིན་ཚང་མ་ཞུས། ད་ལྟ་བར་དུ་དེ་འདྲ་ཡིན། ད་ང་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་དུས་ཙམ་རྒྱལ་བ་རིན་པོ་ཆེ་གིས་བཀའ་མར་གནང་དུས་ཙམ་པ་ད་ཁྱེད་རང་ད་ལྟ་བར་དུ་བྱེད་དགོས་བྱས་རེད། བཞག་དགོས་བཞག་རེད། ད་ཁྱེད་རང་གཙང་མ་ཆགས་བཞག་ད་དེ་ནས་ཕར་གཙང་མ་རང་བསྡད་བཞག་ན་འགྲིག་གི་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་ཤེས་པའི་ལས་ཀ་དེ་མི་མང་ལ་ཞབས་ཕྱི་ཞུ་ཐུབ་ན་ཡག་པོ་འདུག་ཟེར་བཀའ་གནང་ནས་ད་ལྟ་བར་དུ་ངས་མི་ནི་སོ་ཊའི་ནང་ལ་ཆེ་ཕྲ་ཆུང་གསུམ་མི་སུ་གིས་ག་རེ་བཤད་པ་ཡིན་ནའི་དཔེ་དེ་ངས་མ་བྱན་ང་རང་ཤེས་པའི་ལས་ཀ་དེ་མ་བྱན་རེད། མ་བྱན་དེ་བསྐྱུར་ནས་ངས་མི་ནི་སོ་ཊའི་ནང་ཕན་ཐོགས་པ་བྱས་ཡོད། དེ་མི་ནི་སོ་ཊ་མི་མང་ཚང་མས་མཁྱེན་གྱི་རེད། ཧ་གོ་སོང་ང་། གཉིས་པ་དེ་ལ་ཆ་བཞག་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བསྟེན་ཡ་དེའི་སྐོར་ལ་བཀག་འགོག་གནང་བ་དེ་ནི་ངས་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩིས་ནས་ད་ལྟ་བར་དུ་ལུས་ངག་ཡིད་གསུམ་གཙང་མ་གཙང་རྐྱང་བྱས་ནས་དཔེ་97ནས་བྱས་ད་ལྟ་བར་དུ་གཙང་མ་གཙང་རྐྱང་ཡིན། འོ་ད་དེ་བཤད་སོང་། ད་དེ་བཤད་དུས་ཙམ་ད་ཁྱེད་རང་གིས་ཉི་མ་དེ་རིང་ནས་བཟུང་ནས་ཁྱེད་རང་གིས་ངས་བཤད་པ་དེ་སྐད་དེ་ནད་འཁྱོག་གི་འདུག་ན་ནི་ཡག་པོ་རེད། ནད་མ་འཁྱོག་བྱས་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གིས་ད་ག་དུས་ཡིན་ནའི་ང་ལ་དེ་སྐད་ཆ་བཤད་ཀྱི་ཚོ་སྐད་ཆ་ག་པར་བཤད་ག་ཤོག་ཟེར་ནས་འགྲིག་གི་ཡོད་རེད། ཁྱེད་རང་མི་ནི་སོ་ཊ་ལ་ཡོང་ནས་བཤད་པ་ཡིན་ནའི་ངས་འགྲིག་གི་རེད། དེ་མིན་པ་བྱས་ཁྱེད་རང་ང་ནིའུ་ཡོག་ལ་ཤོག་ཟེར་ནས་ངས་བཤད་ཆོག་པ་ཅིག་ངས་ཡོང་གི་ཡིན་རེད་བ། ངས་ཁྱེད་ལ་ཅེས་ཁྱོན་ནས་ཞུ་གི་མེད། ག་པར་ཤོག་ཟེར་ནས་བཤད། ཕོ་ཁྱོ་ག་འདྲ་འདྲ་ཡིན་ན་ཁྱེད་རང་གཅིན་པ་ལངས་ནས་བཏང་མཁན་མི་ཞིག་ཡིན་ན་ང་ཚོ་གཉིས་གདོང་གདོང་ཐུག་ནས་ང་ཚོ་གཉིས་སྐད་ཆ་བཤད་འགྲིག་གི་ཡོད་རེད། ཧ་གོ་སོང་། ད་ང་ད་རིང་མང་པོ་ཞུ་ཡ་མེད། དེ་ཡིན་དུས་ཙམ་པ་ད་ད་རིང་འདི་ག་ཙམ་ཅིག་ལ་ངས་མཚམས་འཇོག་བྱས། ད་ད་རིང་འདི་གསལ་བཤད་དེ་མ་ཞུས་པ་ཡིན་ན་མི་མང་པོ་ཅིག་ལ་ཨ་ནི་རྦད་དེ་དོགས་པ་དེ་འདྲ་ཡོང་སྲིད་པ་རེད། དེ་གས་དེ་ཨ་ནི་ཚང་མས་ཀྱི་དེ་གང་ལྟར་དགོངས་བཞེས་གནང་རོགས་གནང་། ད་རེས་མང་པོ་ཞུ་ཡ་མེད། ང་ཁོ་ལ་རྩོད་པ་རྒྱབ་ཡ་ག་ག་མེད། བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་ཆེ།